རྒྱ་ནག་གཞུང་གིས་དཀར་མཛེས་གསེར་རྟ་ཁུལ་ནས་བོད་མི་དྲུག་ལ་ལོ་4་ནས་14་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་མཚོན་དང་དམག་ཤུགས་ཆེ་རུ་བཏང་བའི་དུས་ཚོད་ད་ཆ་ཡལ་ཟིན་པ་རེད་ཅེས། རྒྱལ་ཁབ་ཕྱི་ནང་ནས་བཅར་བའི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་ལ་བཀའ་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་གསར་འགོད་རིག་པའི་སློབ་གཉེར་བ་ཁག་ཅིག་ལ་བོད་ཀྱི་ད་ལྟའི་ཆབ་སྲིད་ཀྱི་གནས་བབ་དང་། ལྷག་པར་དུ་བོད་འདི་ཁོར་ཡུག་གི་ཆ་ནས་གནད་འགག་གི་རང་བཞིན་ཅིག་ཡིན་པ་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་8་པའི་ཚེས་25་དང་། ཕྱི་ལོ་2022་ཕྱི་ཟླ་10་པའི་ཚེས་20་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། རྒྱ་ནག་གཞུང་གིས་འདི་ལོའི་ཕྱི་ཟླ་9་པ་ཙམ་ལ་དཀར་མཛེས་ཁུལ་གསེར་རྟ་རྫོང་ཁོངས་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་དང་རྩོམ་པ་པོ་གངས་སྐྱེས་སྒྲུབ་པ་སྐྱབས་ལགས་དང་། གངས་བུ་གཡུང་དྲུང་ལགས། བསམ་གྲུབ་ལགས། སྲས་རྣམ་སྲས་ལགས། གངས་ཚེ་རིང་སྒྲོལ་མ་ལགས་བཅས་བོད་མི་སྐྱ་སེར་ལྔ་དང་། དེ་བཞིན་བྲག་མགོ་ནས་ཡིན་པ་པད་མ་རིན་ཆེན་ལགས་བཅས་ཁྱོན་བོད་མི་དྲུག་ལ་རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་དང་རྒྱལ་ཁབ་བདེ་འཇགས་ལ་གནོད་སྐྱོན་བཟོས་པའི་ཉེས་འཛུགས་འོག་མི་ལོ་4་ནས་14་བར་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། བོད་མི་འདི་དག་འཛིན་བཟུང་བཙན་ཁྲིད་བྱས་ནས་དུས་ཡུན་ལོ་1་ནས་2་རིང་འབྲེལ་ཡོད་ནང་མི་ཚོར་བརྡ་ལན་ཙམ་ཡང་མ་སྤྲད་པར་གསང་བའི་ཐོག་ནས་བཀག་ཉར་བྱས་ཡོད་པ་རེད། བཙན་བྱོལ་ནང་གནས་བཞུགས་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཕྱི་ལོ་2022་ཟླ་བ་9་པ་ཙམ་ལ་དཀར་མཛེས་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བོད་ཀྱི་ཆབ་སྲིད་བཙོན་ཟུར་དང་རྩོམ་པ་པོ་གངས་སྐྱེས་སྒྲུབ་པ་སྐྱབས་ལགས་སུ་ལོ་14་ཡི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། དེ་བཞིན་གངས་ཚེ་རིང་སྒྲོལ་མ་ལགས་དང་བསམ་གྲུབ་ལགས་གཉིས་ལ་ལོ་8་རེ་དང་། གངས་བུ་གཡུང་དྲུང་ལགས་སུ་ལོ་7། སྲས་རྣམ་སྲས་ལ་ལོ་6། པད་མ་རིན་ཆེན་ལ་ལོ་4་བཅས་ཀྱི་དུས་བཀག་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་འགྲེལ་བརྗོད་གནང་གི་འདུག། འོན་ཀྱང་ཁྲིམས་ཐག་བཅད་ཟིན་པའི་བོད་མི་དེ་དག་བཙོན་ཁང་གང་དུ་བཅུག་ཡོད་མེད་དང་གནས་སྟངས་ཇི་འདྲ་ཞིག་ཡོད་མིན་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་གསལ་བཤད་གནང་ཡོད་པ་རེད། ལོ་4་ནས་14་བར་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མི་སེར་སྐྱ་ཕོ་མོ་དེ་དག་གཞོན་སྐྱེས་རྩོམ་པ་པོ་དང་ཁོར་ཡུག་སྲུང་སྐྱོབ་པ། སྤྱི་ཚོགས་ཞབས་ཞུ་བ་དང་ཆབ་སྲིད་བཙོན་ཟུར་སོགས་ཡིན་ཞིང་། ཁོང་ཚོ་ཕྱི་ལོ་2021་ལོའི་སྤྱི་ཟླ་3་པའི་ནང་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་རྟ་རྫོང་གི་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཀླད་ཁམས་དབང་རྩའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཆར་ཌེ་ཝི་སན་དང་། ཡང་སེམས་ཁམས་ཚན་རིག་པ་གྲགས་ཅན་ཌེ་ནི་ཨེལ་གོལ་མན་དང་ཁོང་གི་སྐུ་ཟླ་ཏཱ་ར་གོལ་མན་རྣམ་གཉིས་ཀྱིས་ལྷན་ཞུགས་གནང་བའི་འཛམ་གླིང་ས་ཕྱོགས་གང་ས་ནས་བཅར་བའི་གཞོན་སྐྱེས་འགོ་ཁྲིད་ཚོགས་ཁག་ཅིག་ལ། སྙིང་རྗེའི་རིན་ཐང་དང་བཟང་སྤྱོད་ལྡན་པའི་འགོ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་ཉིན་གྲངས་གཉིས་རིང་བགྲོ་གླེང་གནང་ཞིང་། ཉིན་མཐའ་མ་དེ་ཕྱི་ཟླ་10་པའི་ཚེས་19་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་མཚོན་དང་དམག་འཁྲུག་ཆེ་རུ་བཏང་བའི་དུས་ཚོད་ད་ཆ་ཡལ་ཟིན་པ་དང་། འགྲོ་བ་མི་རྣམས་གནས་ཡུལ་འཛམ་གླིང་གཅིག་པུ་འདིའི་ཁོར་ཡུག་ལ་བདག་གཅེས་སྲུང་སྐྱོབ་བྱེད་དགོས་པ། རང་ཉིད་ཀྱི་འཚོ་གནས་སྤྱི་ཚོགས་ལ་བརྟེན་དགོས་སྟབས། གཞན་ཕན་གྱི་བློས་ཟིན་པའི་ཀུན་ཁྱབ་འགན་འཁུར་གྱི་བསམ་བློ་རྒྱ་སྐྱེད་གཏོང་དགོས་པའི་ལམ་སྟོན་བཀའ་སློབ་ཕེབས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཆར་ཌེ་ཝི་སན་ལགས་དང་། སེམས་ཁམས་ཚན་རིག་པ་གྲགས་ཅན་སྐུ་ཞབས་ཌེ་ནི་ཨེལ་གོལ་མན། ཁོང་གི་སྐུ་ཟླ་ལྕམ་ཏཱ་ར་གོལ་མན་བཅས་གསུམ་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2022་ལོ་ཡི་ཕྱི་ཟླ་10་པའི་ཚེས་18་རེས་གཟའ་མིག་དམར་ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དཀྱིལ་ཤར་ཨེ་ཤེ་ཡ་དང་ཨེ་ཤེ་ཡ། ཨ་ཧྥེ་རི་ཀ། ཡུ་རོབ། ཨ་མི་རི་ཀ་སོགས་འཛམ་གླིང་ས་ཕྱོགས་གང་སར་ནས་ཕེབས་པའི་གཞོན་སྐྱེས་འགོ་ཁྲིད་ཚོ་དང་ལྷན་དུ་སྙིང་རྗེའི་རིན་ཐང་དང་བཟང་སྤྱོད་ལྡན་པའི་འགོ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་བགྲོ་གླེང་དང་བཀའ་སློབ་སྩལ་དོན། No use to think my nation, their nation. ངའི་རྒྱལ་ཁབ་དང་ཁོ་ཚོའི་ལུང་པ་ཞེས་བསམ་བློ་བཏང་བསྡད་པ་ཡིན་ན་ཕན་ཐོགས་གང་ཡང་མེད། འགྲོ་བ་མི་ཐེར་འབུམ་7་ལྷག་ཡོད་པ་ཚང་མས་གོ་ལ་དེའི་ནང་མཉམ་སྤྱོད་བྱས་ནས་གནས་དགོས་ལ། འདི་ནི་ང་ཚོའི་ཁྱིམ་གཞིས་གཅིག་པུ་དེ་ཡིན། ལྷག་པར་དུ་གོ་མཚོན་དང་དམག་ཤུགས་ཆེར་བཏང་བའི་དུས་ཚོད་དེ་ཡང་ད་ཆ་ཡལ་ཟིན་པ་རེད། དེ་ལས་ལྡོག་སྟེ་ང་ཚོ་ཚང་མས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་ཐབས་ལ་འབད་དགོས་ཅེས་བཀའ་གནང་སོང་། སྐབས་དེར་ཨབ་གྷ་ནི་སི་ཐན་རྒྱལ་ཁབ་ནས་ཡིན་པའི་ན་གཞོན་ཤ་བ་ན་བེ་སིཇ་ར་སིག་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རང་ཉིད་ཀྱི་ཡ་ང་བའི་ལོ་རྒྱུས་སྙན་འབུལ་ཞུས་སྐབས། Education was illegal for girls. ཁོ་མོ་འཚར་ལོངས་བྱས་པའི་སྐབས་དེར་བུད་མེད་ལ་ཤེས་ཡོན་སྤྲད་པ་ནི་ཁྲིམས་འགལ་ངོས་འཛིན་བྱེད་ཀྱི་ཡོད། དེར་བརྟེན་ངས་ཕ་མ་ཚོས་ཆེས་གསང་བའི་སྒོ་ནས་ང་ལ་བུ་ཡི་གོན་ཆས་གཡོགས་ཏེ་སློབ་གྲྭ་བཏང་གི་ཡོད། ད་ལྟ་ང་རང་ལ་དེང་གི་ཤེས་ཡོན་རག་ཡོད་པ་དེ་ནི་ངས་ཕ་མ་ཚོའི་བློ་སྟོབས་ལ་བརྟེན་ནས་བྱུང་བ་ཞིག་ཡིན། ང་ལོ་18་སོན་པའི་སྐབས་ངས་ཨབ་གྷ་ནི་སི་ཐན་བུད་མེད་ཚོའི་ཆེད་དུ་སློབ་གྲྭ་ཐོག་མ་དེ་བཙུགས་པ་ཡིན། འོན་ཀྱང་བློ་ཕམ་པ་ཞིག་ལ། ཁ་སྔོན་ཕྱི་ཟླ་8་པའི་ནང་ཏཱ་ལི་བན་དྲག་སྤྱོད་ཚོགས་པས་སླར་ཡང་བཙན་འཛུལ་བྱས་ཏེ་ ང་ཚོས་སོ་སོའི་ལུང་པ་བཞག་སྟེ་བྲོས་བྱོལ་དུ་ཡོང་དགོས་བྱུང་ལ། ད་ཆ་ཨབ་གྷན་ཕྱི་ནང་གཉིས་སུ་གས་ཐོར་དུ་སོང་བའི་ང་འདྲ་བའི་བུད་མེད་ཚོར་མུ་མཐུད་དཀའ་ངལ་འཕྲད་མུས་ཡིན། དེར་བརྟེན་ངས་ཁོ་ཚོའི་ཚབ་ཞུས་ཏེ་༧གོང་ས་ཏཱ་ལའི་བླ་མ་མཆོག་ལ་བཀའ་འདྲི་ཞུ་རྒྱུར། ང་ཚོའི་ལུང་པ་ཁ་བྲལ་དུ་སོང་བའི་སྐྱབས་བཅོལ་བ་གཅིག་མཚུངས་ཡིན་ནའང་། ཁྱེད་ཉིད་འདིར་གདོང་ལེན་ཇི་ལྟར་གནང་ཡོད་དམ་ཞེས་བཀའ་འདྲི་དགོངས་སྐོར་ཞུས་པར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་དུ། We become refugee. That also very helpful. ངོས་ཀྱིས་རྒྱུན་དུ་ནས་ཆོས་ལུགས་འདྲ་མིན་དང་ལྟ་སྤྱོད་འདྲ་མིན་ཡོད་པ་དེ་དག་ནི་སོ་སོ་སྒེར་གྱི་གནད་དོན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། བདེ་སྐྱིད་ལྡན་པའི་གོ་ལ་ཞིག་བསྐྲུན་པར་ཚང་མར་འགན་ཡོད། མཐར་ཐུག་དེ་ང་ཚོ་ཚང་མ་མཉམ་དུ་གནས་དགོས། ལྷག་པར་དུ་ང་ཚོ་སྐྱབས་བཅོལ་བ་ཆགས་པའི་སྐབས། གཅིག་གྱུར་གྱི་འདུ་ཤེས་ཐོག་བསམ་བློ་གཏོང་རྒྱུའི་གོ་སྐབས་མང་བ་རག་གི་ཡོད། ངོས་ཀྱིས་བོད་དང་བོད་མི་རྐྱང་རྐྱང་བཤད་བསྡད་པ་ཡིན་ན་འགྲིག་ཐབས་མེད། ད་ལྟ་ང་བསྡད་ས་རྒྱ་གར་ནི་རང་དབང་ལུང་པ་ཞིག་ཡིན་པའི་རྐྱེན་གྱིས། རྒྱལ་ཁབ་ཕྱི་ནང་གི་མི་སྣ་མང་པོ་ཞིག་དང་ཐུག་འཕྲད་བྱེད་རྒྱུའི་གོ་སྐབས་བྱུང་ཡོད་པ་དེའི་བརྒྱུད་ནས། ང་ཚོ་ཚང་མ་གཅིག་མཚུངས་ཡིན་པའི་ཚོར་བ་དེ་ཡང་སྐྱེས་བྱུང་ཞེས་བཀའ་ལན་གནང་སོང་། ཡང་ནུབ་ཨ་ཧྥེ་རི་ཀ་གྷ་ན་རྒྱལ་ཁབ་ནས་ཡིན་པའི་གྷི་རེ་སི་ལགས་ཀྱིས། འཛམ་གླིང་སྤྱི་ཡོངས་ཀྱིས་སོ་སོའི་ཐོན་ཁུངས་ཆ་ཚང་ཕན་ཚུན་རིན་མེད་ངང་མཉམ་སྤྱོད་བྱས་པ་ཡིན་ན། འབྱུང་འགྱུར་འཛམ་གླིང་དེ་ཇི་ལྟར་ཆགས་མིན་དེ་རྟག་ཏུ་ངའི་སེམས་ལ་དྲི་བ་དེ་ཡོང་གི་འདུག་ངས་ཁྱིམ་ཚང་དབུལ་ཕོངས་ཞེ་དྲག་ཡིན་ནའང་། ཕ་མ་གཉིས་ཚུད་པའི་སྤུན་ཉེ་ཚོའི་བློས་གཏོང་ལ་བརྟེན་ནས་ད་ཆ་ངའི་གནས་སྟངས་ཡག་པོ་ཞེ་དྲག་ཆགས་པ་རེད། དེར་བརྟེན་སོ་སོར་གང་ཡོད་པ་དེ་གཞན་དང་ལྷན་དུ་མཉམ་སྤྱོད་བྱེད་རྒྱུའི་འདུ་ཤེས་དེ་ཇི་ལྟར་བསྐྲུན་དགོས་པའི་སྐོར་བཀའ་འདྲི་དགོངས་སྐོར་ཞུས་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་གནང་བའི་ནང་། So your survival entirely depend on social group. སོ་སོའི་འཚོ་གནས་དེ་སྤྱི་ཚོགས་ལ་བརྟེན་ཡོད། གང་ལྟར་ང་ཚོ་ཚང་མ་སྤྱི་ཚོགས་ཀྱི་སེམས་ཅན་རེད། ངོས་ཀྱིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་ཡོང་ཐབས་ཐད་འབད་ཀྱི་ཡོད། འོན་ཀྱང་དེ་ལྟར་ཡོང་བར་སྐད་ཡིག་ག་རེ་སྤྱོད་དགོས་མིན་ཐད་བསམ་བློ་གཏོང་སྐབས། ནུབ་ཕྱོགས་པས་དབྱིན་ཡིག་བཀོལ་སྤྱོད་བྱེད་ཀྱི་ཡོད། རྒྱ་གར་གྱི་དེ་བ་ན་ག་རིའི་ཡི་གེ་དེ་གནད་དོན་བྱེ་བྲག་པ་ཁག་ཅིག་གི་ཐོག་གཏིང་ཟབ་མོ་ཡོད། འོན་ཀྱང་བོད་ཡིག་ནང་ནང་པའི་ཚན་རིག་དང་ལྟ་གྲུབ་སོགས་དང་འབྲེལ་བའི་གནད་དོན་ཁག་ཧ་ཅང་གི་གཏིང་ཟབ་པོ་ཡོད་ཅེས་བཀའ་གནང་སོང་། སེམས་ཁམས་ཚན་རིག་པ་གྲགས་ཅན་སྐུ་ཞབས་ཌེ་ནེལ་གོལ་མེན་ལགས་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སེམས་ཐག་ཉེ་བའི་གྲོགས་པོ་ཞིག་ཡིན་པ་མ་ཟད། མགོན་པོ་གང་ཉིད་མཆོག་དང་ལྷན་དུ་སེམས་ཚོར་གྱི་ནུས་པ་དང་ཤེས་པ། སེམས་ཁམས་ཚན་རིག་སོགས་བརྗོད་གཞི་འདྲ་མིན་ཐོག་བགྲོ་གླེང་ཐེངས་འགའ་གནང་མྱོང་འདུག་ཅིང་། ༧གོང་ས་ཏཱ་ལའི་བླ་མ་མཆོག་གིས་མ་འོངས་པའི་ཕུགས་འདུན་ཞེས་པའི་ཕྱག་དཔེ་ཞིག་ཀྱང་བརྩམས་འདུག་པ་དང་། ཁོང་གི་སྐུ་ཟླ་རྩོམ་པ་པོ་ལྕམ་ཏཱ་ར་གོལ་མེན་ལགས་ནི་སེམས་ཁམས་ཚན་རིག་པ་ཞིག་ཡིན་པའི་ཁར། རྒྱུན་དུ་ཤེས་ཡོན་སློབ་སྟོན་པའི་ཕྱག་ལས་གནང་མུས་ཡིན་འདུག་པ་མ་ཟད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལན་འགའ་ཤས་མཇལ་མྱོང་ཡོད་འདུག་ད་རེས་ལྷན་ཚོགས་དེའི་ཐོག་ཁོང་བཟའ་ཟླ་གཉིས་རྡ་རམ་ས་ལར་དངོས་སུ་བཅར་ཐུབ་མེད་པར་བརྟེན། དྲ་ལམ་ཐད་གཏོང་བརྒྱུད་༧གོང་ས་མཆོག་ལ་འཚམས་འདྲི་དང་སྦྲགས། སེམས་ཁམས་ཚན་རིག་པ་གྲགས་ཅན་སྐུ་ཞབས་ཌེ་ནེལ་གོལ་མེན་ལགས་ཀྱིས། ཐེངས་འདིའི་ཉིན་གཉིས་རིང་གི་བགྲོ་གླེང་དེ་གཞིར་བཞག་གིས། དུས་རབས་21པའི་མི་རབས་ཚོའི་ཆེད་དུ་སྙིང་རྗེའི་ལམ་ཡིག་ལྟ་བུ་དཔེ་དེབ་ཞིག་ལྗགས་རྩོམ་གནང་འཆར་ཡོད་པས། ༧གོང་ས་མཆོག་ནས་ཐུགས་སྨོན་ཡོང་བ་ཞུ་ཞེས་ནན་འབུལ་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཡང་གཞོན་སྐྱེས་ཀྱི་འགོ་ཁྲིད་བགྲོ་གླེང་ཉིན་དང་པོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིགས་ནི་ཨ་མའི་བྱམས་བརྩེ་ལས་སྐྱེས་པ་ཤ་སྟག་ཡིན་སྟབས། བྱམས་པ་དང་སྙིང་རྗེ་ནི་ང་ཚོ་ཚང་མའི་རྒྱུད་སུ་རང་ཆས་སུ་ས་བོན་གྱི་ཚུལ་དུ་ཡོད་པ་དང་། དེ་སྐྱེད་སྲིང་བྱ་རྒྱུ་གལ་ཆེན་པོ་ཡིན་པར་མ་ཟད། སྐྱེད་སྲིང་གི་ཉམས་ལེན་ནི་ཧ་ཅང་ཕན་ཐོགས་ཡོད་པ་ཞིག་ཡིན་པ་བཀའ་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Humanity certainly come from mother's loving kindness. རྒྱ་ཆེ་ས་ནས་བལྟས་ན་འཛམ་གླིང་ནི་དེ་འདྲའི་ཐབས་སྡུག་ཟིག་མིན་པ་མ་ཟད། འགྲོ་བ་མིའི་རིགས་ནི་ཨ་མའི་བྱམས་བརྩེ་ལས་འཁྲུངས་པ་ཡིན་པས། ང་ཚོ་ཚང་མ་ལ་ཏན་ཏན་ཐོག་མ་ནས་སྙིང་རྗེའི་ཚོར་བ་དང་ས་བོན་ཡོད་པ་དེ་ཕན་རླབས་ཆེན་པོ་རེད། ངོས་ནས་བསམ་ན་གཅན་གཟན་གྱི་རིགས་ལ་དེ་ཙམ་གྱི་སྙིང་རྗེའི་ཚོར་བ་ཡོད་རྒྱུ་མ་རེད་སྙམ། འགྲོ་བ་མིའི་རིགས་ལ་ཐོག་མ་ནས་གཞན་གྱི་བདེ་སྡུག་ལ་དོ་ཁུར་གྱི་རྣམ་འགྱུར་ཟིག་ཡོད་པ་ནི། ང་ཚོ་སྤྱི་ཚོགས་སེམས་ཅན་ཡིན་པས་རེད་ལ། དེ་ནི་འགྲོ་བ་མིའི་བཟང་བོའི་ཡོན་ཏན་གྱི་ས་བོན་ཟིག་རེད་ཅེས་བཀའ་གནང་གི་འདུག་ཅིང་། གཞོན་སྐྱེས་དེ་ཚོའི་ནང་དམག་འཁྲུག་དང་རྩོད་རྙོག་གིས་དཀའ་ངལ་འཕྲད་པ་དང་། ནང་མི་སྒེར་ལ་རྐྱེན་ཆག་སྒོ་ཚབས་ཆེན་བྱུང་བ། ཡང་རང་ཉིད་སྒེར་ལ་ལུས་སེམས་ཀྱི་སྡུག་བསྔལ་ཚབས་ཆེན་འཕྲད་པ་སོགས་སྣ་ཚོགས་ཡོད་པས། ལྷན་ཚོགས་བཀོད་སྒྲིག་གནང་མཁན་ཨ་མི་རི་ཁ་གི་ཚན་རིག་པ་གྲགས་ཅན་རི་ཆར་ཌི་ཌེ་བི་ཌི་སོན་ལགས་ནས། གཙོ་བོ་ཁོང་ཚོར་སེམས་ཤུགས་འཕེལ་བ་དང་ཉི་མ་རེ་རེའི་དཀའ་ངལ་གདོང་ལེན་གྱི་ཐབས་ལམ་འཚོལ་བར། གོང་ས་མཆོག་ནས་ལམ་སྟོན་ཞུ་ཆེད་ཡིན་པར་བརྟེན། ལྷན་ཚོགས་འདིས་འགྲོ་བ་མིའི་སྤྱི་ཚོགས་ལ་ཕན་ཐོགས་ཤུགས་རྐྱེན་ཐེབས་ཐུབ་པ་གི་ཡིད་ཆེས་གནང་གི་འདུག། I do think that this meeting will impact the larger human society. ལྷན་ཚོགས་འདིས་རྒྱ་ཆེ་ས་ནས་མིའི་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་ཀྱི་རེད་བསམ་གྱི་ཡོད། རྒྱུ་མཚན་ནི་འགོ་ཁྲིད་འདི་ཚོ་མི་རེ་ངོ་རེས་མི་སྟོང་ཕྲག་མང་པོར་ཞབས་ཞུ་སྒྲུབ་ཀྱི་ཡོད་པས། གོང་ས་མཆོག་མཇལ་འཕྲད་ཀྱི་ཤུགས་རྐྱེན་དེས་ཁོང་ཚོའི་ལས་དོན་གཅིག་ལ་གཅིག་བརྒྱུད་དང་། འཛམ་གླིང་གི་མི་ཧ་ཅང་མང་པོར་རྒྱ་སྐྱེད་འབྱུང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཨ་མི་རི་ཁ་གི་ནང་སེམས་ཁམས་དཀའ་ངལ་ཅན་ཚོར་གསོ་བཅོས་གནང་མཁན་གྱི་འགོ་ཁྲིད། Crystal McLeod ལགས་ནས། མོ་རང་གི་སྐུ་མཆེད་ཅིག་རང་ཤི་བསྐྱོན་པ་དང་མོ་རང་ཡང་རང་ཤི་རྒྱག་རྩིས་བྱས་པ་སོགས་གོང་ས་མཆོག་ལ་སྙན་སེང་ཞུས་པར། གོང་ས་མཆོག་གིས་ང་ཚོ་སྤྱི་ཚོགས་སེམས་ཅན་ཡིན་པ་དང་། མི་ཕན་ཚུན་མཉམ་རུབ་རོགས་ཕན་གནང་རེས་ཀྱིས་དཀའ་ངལ་སེལ་ཐུབ་པར་གསུངས་པ་དེ། ཧ་ཅང་གི་སེམས་ནང་གཟིགས་ཤུགས་བྱུང་བ་འགྲེལ་བརྗོད་གནང་གི་འདུག། When we are together, that we heal. མི་མང་བོར་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་གྱིས་འཇིགས་ཞུམ་དང་དངངས་སྐྲག་སོ་སོ་ལ་སྡུག་ཡུས་བྱེད་པ་སོགས་ཀྱིས་ཟུར་སྡོད་ཀྱིས་འདུག་པ་བཅས་བྱུང་གི་ཡོད་ན་ཡང་། གོང་ས་མཆོག་ལ་ང་རང་གི་གནས་ཚུལ་ཞུས་ཏེ་ཁོང་གིས་བཀའ་ལན་ཕེབས་སྐབས། ང་ཚོ་སྤྱི་ཚོགས་སེམས་ཅན་ཡིན་པས་ང་ཚོ་ཕན་ཚུན་མཉམ་དུ་བསྡད་དེ་རོགས་ཕན་བྱེད་རེས་དང་། སྐྱིད་སྡུག་མཉམ་མྱོང་སོགས་བྱས་ན་དཀའ་སྡུག་སེལ་ཐུབ་པ་གི་ཐབས་ལམ་ཡོད་པར་གསུངས་པ་ནི་ཧ་ཅང་སེམས་ལ་ཟུག་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་ཨི་ར་ཁི་རྒྱལ་ཁབ་ཀྱི་ནང་སྤྱི་ཚོགས་བདེ་དོན་གྱི་ལས་ཀ་བྱེད་མཁན་བི་ལལ་གི་ལབ་ལགས་ནས། ཁོ་རང་གིས་སྤྱི་ཚོགས་ཚོང་ལས་ཀྱི་བརྒྱུད་ལམ་ནས་སྤྱི་ཚོགས་ནང་བཟང་ཕྱོགས་ཀྱི་འགྱུར་བ་ལ་འབད་བརྩོན་གནང་གི་ཡོད་པ་དང་། གོང་ས་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གསུངས་པ་གི་ཐོག་ནས། ཁོ་རང་ལ་ཚོར་བ་ཧ་ཅང་གཏིང་ཟབ་བྱུང་བ་འགྲེལ་བརྗོད་གནང་གི་འདུག། And it is in those moments where we're trying to light a fire. འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དང་འབྲེལ་གོང་ས་མཆོག་གིས་མི་མེད་ལུང་སྟོང་ཟིག་ཏུ་ཁྱེད་རང་གིས་གློ་བུར་མི་ཟིག་མཐོང་ན་ཧ་ཅང་དགའ་ཚོར་ཡོང་གི་རེད་ཅེས་གསུངས་པས། ང་རང་ལ་ཚོར་བ་ཧ་ཅང་གཏིང་ཟབ་པོ་ཟིག་བྱུང་སོང་། ང་རང་གི་ལས་རོགས་ཟིག་གིས་ཨི་ར་ཁི་ནས་མི་མང་པོ་ཊུར་ཁི་རུ་ཁྲིད་ཡོང་ནས། ང་ཚོ་མཉམ་དུ་རི་ངོས་དང་གཙང་འགྲམ་སོགས་སུ་གླིང་ག་བཏང་སྟེ། མཉམ་དུ་མེ་འབུད་པ་དང་ཇ་བསྐོལ་བ། ཟ་མ་མཉམ་ཟ་བྱེད་པ་སོགས་བྱེད་སྐབས། མི་གཅིག་གྱུར་དང་ཕན་ཚུན་མཛའ་འབྲེལ་གཏིང་ཟབ་པོ་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཉི་མ་གཉིས་རིང་གི་ལྷན་ཚོགས་འདི་ལ་ཡུ་རོབ་དང་ལྷོ་བྱང་ཨ་མི་རི་ཁ། ཨ་རབ་དང་ཨབ་གྷ་ནི་སི་ཐན། རྒྱ་གར་དང་རྒྱ་ནག་ཧན་མི་རིགས་སོགས་ཀྱི་ན་གཞོན་འགོ་ཁྲིད་མཉམ་ཞུགས་གནང་ཡོད་པ་མ་ཟད། ཟུར་ཉན་དང་གྲྭ་བཙུན་དང་ཚན་རིག་པ་སྒོམ་ཉམས་ལེན་གནང་མཁན་སོགས་ཆེད་དུ་བཅར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། རྒྱ་ནག་རྒྱལ་ས་པེ་ཅིན་དུ་རྒྱ་ནག་དམར་ཤོག་ཚོགས་པའི་འཐུས་མིའི་ཚོགས་ཆེན་ཐེངས་20པ་དེ་ཚུགས་བཞིན་ཡོད་པ་དང་། ཚོགས་འདུ་འདིའི་ཐོག་ནས་ཞི་ཅིན་ཕིང་གིས་ཏང་སྲིད་དམག་གསུམ་གྱི་གཙོ་འཛིན་གྱི་ལས་ཁུར་མུ་མཐུད་བཟུང་རྒྱུ་ཡིན་པ་ཧ་ལམ་ངེས་པ་ཡིན་པར་ཚོད་དཔག་བྱེད་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཞི་ཅིན་ཕིང་གིས་འདས་པའི་ལོ་10འི་རིང་བོད་མིའི་ཐོག་དྲག་གནོན་གཅིག་གི་སྲིད་བྱུས་བཟུང་ཡོད་སྟབས། མུ་མཐུད་བོད་མིའི་ཐོག་དམ་དྲག་ཤུགས་ཆེ་བྱས་པའི་སྲིད་བྱུས་བཟུང་རྒྱུ་ཡིན་པའི་ཚོད་དཔག་གནང་གི་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་རིག་གཞུང་དང་ད་ལྷག་པར་དུ་ཆོས་ལུགས་ཡིན་ན་ཀྲུང་གོ་ཅན་དུ་བསྒྱུར་ཡག་གི་དེ་འདྲ་གི་སྲིད་བྱུས་ཐོག་ནས་གང་ལྟར་ང་ཚོ་ཅིག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཚང་མ་ད་ཅིག་རྩ་མེད་བཟོ་ཡག་གི་དེ་འདྲ་གི་སྲིད་བྱུས་དེ་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གི་གཞུང་འབྲེལ་གསར་ལམ་ནང་ཝང་དབྱང་གིས་ཟུར་འཚག་དང་། མ་འོངས་པར་བོད་མི་ཚོས་རྒྱ་ནག་གི་རྣམ་པའི་དེང་རབས་ཅན་གྱི་ཀྲུང་ཧྭ་མི་རིགས་ཀྱི་བསྐྱར་དར་རླབས་པོ་ཆེ་ཁྱོན་ཡོངས་ནས་སྐུལ་འདེད་གཏོང་བ་བཅས་བྱས་ཏེ། མཐུན་སྒྲིལ་དང་འབྱོར་ཕྱུག་ཤེས་དཔལ། ཞི་མཐུན། མཛེས་སྡུག་བཅས་ལྡན་པའི་སྤྱི་ཚོགས་རིང་ལུགས་དེང་རབས་ཅན་གྱི་བོད་ལྗོངས་གསར་བ་འཛུགས་སྐྲུན་ཧུར་ཐག་བྱེད་དགོས་པ་སོགས་བརྗོད་ཡོད་པ་དང་། ཡང་སྤྱི་འཐུས་ཚོགས་གཙོ་མཆོག་ནས། སྲིད་འཛིན་ཞི་ཅིན་ཕིང་གིས་ད་དབུ་འབྱེད་ཀྱི་གཏམ་བཤད་རིང་པོ་ཅིག་དེ་འདྲ་གནང་འདུག་པ། ད་དེ་ཚོ་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཀྱི་སྲིད་བྱུས་འཛིན་སྟངས་དང་རྒྱལ་སྤྱིའི་ནང་རེད། ཨ་ནི་རྒྱ་ནང་རེད། ལྷག་པར་དུ་ད་བོད་དང་འབྲེལ་བའི་སྲིད་བྱུས་ཀྱི་ཐོག་ལ་ང་ཚོ་ཀྱི་དབྱེ་ཞིབ་འདྲ་བོ་ཅིག་ཏན་ཏན་བྱེད་ཡ་མེད་ན་བསམ། དེ་འདྲ་ཅིག་ང་ཚོ་ང་བསམ་བློ་ནང་ལ་དེ་འདྲ་ཅིག་ཡོད་མ་གཏོགས། རྒྱ་ནག་གཞུང་གིས་དུས་རྒྱུན་བོད་ནང་གི་བོད་མི་ཚོའི་འཚོ་བ་དང་འགྲོ་བ་མིའི་ཐོབ་ཐང་སོགས་ཡར་རྒྱས་འགྲོ་བཞིན་པའི་དྲིལ་བསྒྲགས་བྱེད་བཞིན་ཡོད་པ་ལྟར། ཞི་ཅིན་ཕིང་གིས་འདས་པའི་ལོ་10འི་ནང་བོད་ནང་གི་སློབ་གྲྭ་ཁག་ཏུ་རྒྱ་སྐད་གཙོ་ཁྲིད་དང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས། གཞན་ཡང་སྒེར་གཉེར་སློབ་གྲྭ་ཁག་སྒོ་བརྒྱབ་པ། བོད་ཀྱི་འབྲོག་པ་མང་པོ་གང་བྱུང་གནས་སྤོར་གྱི་སྲིད་བྱུས་མང་པོ་ཞིག་བྱུང་ཡོད་ན་ཡང་། ཝང་དབྱང་གིས་འདས་པའི་ལོ་10འི་ནང་བོད་མི་ཚོའི་འཚོ་བ་དང་། བོད་ནང་བརྟན་ལྷིང་། དཔལ་འབྱོར་འཕེལ་རྒྱས། མཐའ་མཚམས་སྟོབས་ཤུགས་ཆེ་རུ་བཏང་བའི་གྲུབ་འབྲས་ཆེན་པོ་ཐོན་བཞིན་ཡོད་པ་བཤད་ཡོད་ཀྱང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་ནས། ཞི་ཅིན་ཕིང་གི་ལོ་10གི་དུས་ཚོད་དེ་ད་འགྲོ་བ་མིའི་ཐོབ་ཐང་གི་ངོས་ཐད་ནས་བཤད་ན་ད་ཧ་ཅང་གི་དམ་དྲག་ཆེ་བའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ན་ད་ཅིག་2012ནས་ཀྱི་ད་ལྟ་ད་2022བར་གྱི་དུས་ཚོད་དེ་ཨ་ནི་སྔོན་མ་2008ཀྱི་སྔོན་ཚུད་ཀྱི་དུས་ཚོད་ཡིན་པ་ན་རེད། 2008དང་2012བར་གྱི་དུས་ཚོད་ལ་བསྡུར་བ་ཡིན་ནའི་ལས་ད་དམ་དྲག་རྦད་དེ་ཆེར་འགྲོ་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། ཝང་དབྱང་ནི་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་དང་། ཁོས་ཐེངས་འདིར་བོད་རང་སྐྱོང་ལྗོངས་ཀྱི་བརྟན་ལྷིང་གཙོ་འཛིན་དང་། བརྟན་ལྷིང་ཆེད་འཐབ་ཇུས་ཀྱི་ངེས་ཤུགས་རྒྱུན་འཁྱོངས་བྱེད་པ་དང་། འཐབ་རྩོད་ཀྱི་སྙིང་སྟོབས་དར་སྤེལ་གཏོང་དགོས་པ་སོགས་བཤད་འདུག་ལ། ཁོས་དེ་སྔ་ཕྱི་ལོ་2018དང་། ཕྱི་ལོ་2020། གཞན་ཡང་ཕྱི་ལོ་2022བཅས་སུ་བོད་ཀྱི་རྒྱལ་ས་ལྷ་ས་དང་། ཆབ་མདོ། དཀར་མཛེས། བསང་ཆུ་རྫོང་སོགས་སུ་ལྟ་སྐོར་དང་འབྲེལ། བོད་མི་ཚོའི་ཁ་བྲལ་ལ་ངོ་རྒོལ་དང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བའི་ཁ་ཕྱོགས་རྒྱུན་འཁྱོངས་དགོས་པའི་གཏམ་བཤད་ཐེངས་ཁ་ཤས་ལ་བྱས་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པའི་ཐོག་ཞི་ཅིན་ཕིང་གི་གཏམ་བཤད་ནང་། མ་འོངས་དུས་ཚོད་ནང་གྲངས་ཉུང་མི་རིགས་ཐོག་འཛིན་པའི་སྲིད་བྱུས་དང་དམིགས་བསལ་བོད་ཐོག་འཛིན་པའི་སྲིད་བྱུས་འདི་སྡུག་རུ་འགྲོ་སྲིད་པར་བཞུགས་སྒར་དུ་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ངོས་འཛིན་གནང་གི་འདུག། རྒྱ་ནག་གི་དཔོན་རིགས་ཞི་ཅིན་ཕིང་གིས་འདས་པའི་དུས་ཚོད་ནང་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་ཁྱད་ཆོས་ཁག་མངོན་ཆུང་རུ་བཏང་བ་དང་། ཀྲུང་ཧྭ་མི་རིགས་ཟེར་བའི་འདུ་ཤེས་སློབ་གསོ་ཤུགས་ཆེན་སྤེལ་བའི་ཐབས་ཇུས་འོག་ནས་བོད་མི་རིགས་རྩ་མེད་ཀྱི་སྲིད་བྱུས་བཟུང་བཞིན་ཡོད་པ་འདི་ཡང་དེ་བས་གཏིང་ཟབ་རུ་གཏོང་རྒྱུ་ཡིན་པ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ངོས་འཛིན་གནང་གི་འདུག། བོད་ནང་ཞི་ཅིན་ཕིང་གི་གཏམ་བཤད་ལ་སློབ་སྦྱོང་བྱེད་པའི་ལས་འགུལ་ཞིག་སྤེལ་བཞིན་འདུག་ཅིང་། དམར་ཤོག་གི་ཚོགས་མི་གཙོ་བོར་གྱུར་པའི་ ཐོག་མཐའ་བར་གསུམ་གྱི་སྤྱི་ཚོགས་ཀྱི་མི་སྣ་ཚང་མར་བསམ་ཚུལ་བརྗོད་བཅུག་སྟེ། ཞི་ཅིན་ཕིང་གི་གཏམ་བཤད་ལ་བསྔགས་བརྗོད་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་དང་། ཐ་ན་དགོན་སྡེ་ཁག་གི་འགན་འཛིན་གྲྭ་བཙུན་ནས་ཀྱང་མི་འདོད་བཞིན་དུ་བསམ་ཚུལ་བརྗོད་བཞིན་བཅུག་ཡོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འཕགས་བོད་གཉིས་ཀྱི་འབྲེལ་བ་ནི་ས་བབ་ཀྱི་ཆགས་ཚུལ་དང་འཇིག་རྟེན་ཁོར་ཡུག་གཅིག་པུའི་འབྲེལ་བ་ཞིག་མ་ཡིན་པར། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་། དཔལ་ཡོན་སོགས་གང་ཅིའི་ཐོག་ནས་འབྲེལ་བ་གཏིང་ཟབ་ཡོད་པ། རྒྱ་གར་གྱི་གསར་འགོད་ལས་རིགས་སློབ་སྦྱོང་གནང་མཁན་སློབ་ཕྲུག་ཁག་ཅིག་ལ་ངོ་སྤྲོད་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་དེ་འཛམ་གླིང་མཐོ་སྒང་གི་ས་བབ་ཀྱི་ཆ་ནས་ཁོར་ཡུག་ལ་དམིགས་བཀར་ཕན་གནོད་འབྲེལ་བའི་ཤུགས་རྐྱེན་ཆེན་པོ་ཡོད་པ་དང་། ཨེ་ཤེ་ཡའི་གཙང་པོ་མང་པོའི་འབྱུང་ཁུངས་བོད་ཡིན་ཞིང་། བོད་ཀྱི་ཆུ་བོར་ད་ཆ་རྒྱ་ནག་གཞུང་གིས་ཆུ་རགས་བརྒྱབ་སྟེ། གཙང་པོའི་འགྲོ་རྒྱུག་ལ་དོ་ཕོག་བཏང་བ་དང་། ཆུ་རྒྱུན་འབག་བཙོག་ཅན་དུ་གྱུར་སྟབས། གཤམ་འོག་ཡུལ་གྲུ་ས་ཡ་མང་པོའི་འཚོ་བར་དོ་ཕོག་འགྲོ་གི་ཡོད་པ་གསུངས་ཤིང་། དེ་བཞིན་ཁོང་གིས་བོད་ཀྱི་ཁོར་ཡུག་ལ་བདག་གཅེས་མ་བྱས་ན། ཁོར་ཡུག་གི་སྐྱབས་བཅོལ་བ་མང་པོ་ཞིག་ཆགས་སྲིད་པ་ཡིན་པ་ཉེན་བརྡ་བཏང་གནང་ཡོད་པ་རེད། རྒྱ་གར་གྱི་གསར་འགོད་ལས་རིགས་སློབ་གཉེར་བ་རྣམས་ཀྱིས་རྡ་རམ་ས་ལའི་སྐོར་སྐྱོད་ཀྱི་ལས་འགུལ་འདི་བཞིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་འདུག་ཅིང་། སློབ་ཕྲུག་26དང་དགེ་རྒན་གཉིས་ཀྱིས་ལས་འགུལ་འདིའི་ནང་མཉམ་ཞུགས་གནང་འདུག། ད་ལྟ་ཚེ་བཙོན་འོག་ཡོད་པ་བོད་ནང་གི་བུད་མེད་ཚོང་པ་ཆེ་ཤོས་སུ་གྲགས་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་ནང་མི་ཚོས་ཁོང་ལ་ཁྲིམས་ཐོག་ཞུ་གཏུག་གི་ཐོག་ནས་གློད་གྲོལ་འབྱུང་རྒྱུའི་རེ་བ་ཡོངས་སུ་མེད་པ་གཟིགས་ནས། ད་ཆ་རྡོ་རྗེ་བཀྲ་ཤིས་ལགས་གློད་གྲོལ་ཆེད་ཡོངས་གྲགས་ཞུ་འབོད་ཀྱི་ལས་འགུལ་སྤེལ་བཞིན་འདུག། རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་འདི་ལོ་ཕྱི་ཟླ་9པའི་ནང་ཡོངས་ཁྱབ་འབོད་སྐུལ་གྱི་ཞུ་ཡིག་ཞིག་ཁྱབ་སྤེལ་བྱས་པ་དེའི་ནང་། ཁོང་གི་སྤུན་ཆུང་བ་རྡོ་རྗེ་བཀྲ་ཤིས་ལགས། དབང་ཤུགས་ཆེ་བའི་འགོ་ཁྲིད་ཚོས་ཆབ་སྲིད་ཀྱི་དགོས་མཁོའི་དམིགས་ཡུལ་གྱི་ཐོག་ནས་ཉེས་མེད་ཉེས་འཛུགས་བྱེད་ལུགས་བརྗོད་འདུག་ལ། དེ་བཞིན་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅུང་མོ་ཀོན་ཏེ་ལགས་ཀྱིས་འདི་ལོ་ཕྱི་ཟླ་6པའི་ནང་ལྷ་ས་མི་དམངས་ཁྲིམས་ཁང་གི་མདུན་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ནས། ཁོང་གི་སྤུན་མཆེད་རྡོ་རྗེ་བཀྲ་ཤིས་ལགས་ལ་དྲང་བདེན་གྱི་ཁྲིམས་ཐག་བཅད་དགོས་པའི་ཞུ་གཏུག་གནང་ཡོད་པ་རེད། རྡོ་རྗེ་བཀྲ་ཤིས་ལགས་ལ་རྒྱ་ནག་གཞུང་གིས་དངུལ་ཁང་གི་དངུལ་བུན་དེ་གཡོ་ཇུས་བྱས་པའི་ཉེས་མིང་དང་། ཡང་རྒྱལ་ཁབ་ཁ་བྲལ་གཏོང་བའི་ལས་འགུལ་སྤེལ་བ་སོགས་ཀྱི་ཉེས་མིང་བཙུགས་ཡོད་ཅིང་། ཕྱི་ལོ་2008ལོར་ཁོང་འཇུ་བཟུང་གིས་2010ལོར་ཚེ་བཙོན་གྱི་ཁྲིམས་ཐག་བཅད་འདུག། ཚེ་བཙོན་གྱི་ཁྲིམས་ཐག་ལོ་14འི་དུས་ཚོད་དེ་ཕྱི་ལོ་2022ལོར་གཙང་གི་ཡོད་ན་ཡང་། ད་བར་གློད་གྲོལ་བཏང་མེད་པ་རེད། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱིས་མན་ཆེ་སི་ཊར་རྒྱ་ནག་གཞུང་ཚབ་ཡན་ལག་གི་སྐུ་ཚབ་འབོད་འགུག་གིས་རེས་གཟའ་ཉི་མའི་ཉིན་ཧོང་ཀོང་གི་ངོ་རྒོལ་བ་ཞིག་གཞུང་ཚབ་ཡན་ལག་དེའི་ནང་འདྲུད་འཐེན་གྱིས་རྡུང་རྡེག་བཏང་བའི་གནས་ཚུལ་ཐད་དབྱིན་ཇིའི་གཞུང་གི་ངོས་ནས་མོས་མཐུན་མེད་པའི་རྣམ་པ་བཏོན་པ་དང་། དབྱིན་ཇིའི་ས་ཐོག་ཞི་བའི་ངོ་རྒོལ་ལས་འགུལ་ཁག་ལ་བརྩི་སྲུང་དགོས་པའི་བརྡ་ལན་སྤྲད་ཡོད་འདུག། རེས་གཟའ་ཉི་མའི་ཉིན་རྒྱ་ནག་རྒྱལ་ས་པེ་ཅིང་དུ་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པ་འཚོགས་པའི་སྐབས་དང་བསྟུན། ཧོང་ཀོང་གི་ལས་འགུལ་བ་ཚོགས་ཁག་ཅིག་གིས་དབྱིན་ཇིའི་མན་ཆེ་སི་ཊར་གྲོང་ཁྱེར་གྱི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་མདུན་ངོ་རྒོལ་ལས་འགུལ་སྤེལ་སྐབས། གཞུང་ཚབ་ཡན་ལག་ལས་ཁུངས་དེའི་ནང་ནས་མི་འགའ་ཤས་ཕྱིར་ཐོན་ཏེ་ངོ་རྒོལ་བ་ཚོའི་འཕྲེད་དར་གཡུགས་པ་དང་། ངོ་རྒོལ་བ་ཚོར་རྡུང་རྡེག་བཏང་པ་སོགས་བྱས་ཤིང་། ལྷག་པར་དུ་ངོ་གདོང་བཀབ་པའི་མི་ཞིག་ཕྱིར་ཐོན་ཏེ་འཕྲེད་དར་གཤགས་པ་དང་། གཞུང་ཚབ་ཡན་ལག་ལས་ཁུངས་ནས་མི་ཁ་ཤས་ཕྱིར་ཐོན་ཏེ་ལས་འགུལ་བ་ཞིག་ཡར་སྒོ་རའི་ནང་འདྲུད་འཐེན་གྱིས་རྡུང་རྡེག་བཏང་བའི་གནས་ཚུལ་བྱུང་ཡོད་པ་རེད། དབྱིན་ཇིའི་ཕྱི་སྲིད་བློན་ཆེན་ཇེ་སི་ནོར་མན་ལགས་ཀྱིས་དོན་རྐྱེན་འདིའི་ནང་དྲག་རྩུབ་ཀྱི་མཐོང་སྣང་ཞིག་བྱུང་བ་འདིར་བློ་འཚབ་ཧ་ཅང་ཆེན་པོ་ཡོད་པ་གསུངས་འདུག་ལ། ཕྱི་ཚེས་18ཉིན་དབྱིན་ཇིའི་རྒྱལ་ཡོངས་གྲོས་ཚོགས་ཀྱི་ནང་གནད་དོན་འདིའི་ཐད་ཛ་དྲག་གི་བགྲོ་གླེང་ཞིག་གནང་ཞིང་། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་གནད་དོན་འདིར་ཚུལ་བཞིན་གདོང་ལེན་བྱེད་དགོས་པའི་སྐུལ་མ་ཡང་ཞུས་ཡོད་པ་རེད། གྲོས་ཚོགས་ཀྱི་ཚོགས་མི་ལྕམ་ཨ་ལི་སི་ཡ་ཀཱན་སི་ལགས་ཀྱིས། རྒྱ་ནག་གཞུང་གིས་ཕྱིའི་རང་དབང་རྒྱལ་ཁབ་ཞིག་གི་ནང་མང་གཙོའི་ཐོབ་ཐང་དང་སྨྲ་བརྗོད་ཀྱི་རང་དབང་སོགས་ལ་ཁྲིམས་འགལ་གྱི་ཐོག་ནས་དམ་དྲག་སྟངས་འཛིན་བྱས་པའི་བྱ་སྤྱོད་དེ། རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་བོད་མི་དང་ཡུ་གུར་མི་རིགས། དེ་བཞིན་ཧོང་ཀོང་སོགས་ཀྱི་ནང་རང་དབང་རྩ་བ་ནས་སྤྲོད་ཀྱི་མེད་པར་གསལ་པོར་སྟོན་པ་ཞིག་ཡིན་པ་གསུངས་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེ་བུན་གྱིས་ལས་འགུལ་བ་དེ་དག་གིས་ཁྲིམས་འགལ་གྱི་ཐོག་ནས་ལས་ཁུངས་ཀྱི་ནང་འཛུལ་ཡོང་བ་ཡིན་ན། རྒྱལ་ཁབ་གང་ཞིག་གི་ཕྱི་འབྲེལ་མི་སྣ་སུ་ཞིག་ཡིན་ཡང་སོ་སོའི་གནས་ཡུལ་སྲུང་སྐྱོབ་ཀྱི་ཆེད་དུ་དགོས་ངེས་ཀྱི་བྱ་ཐབས་ལག་ལེན་བསྟར་གྱི་རེད་ཅེས་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་ལས་བྱེད་པ་ཚོའི་བྱ་སྤྱོད་འགེབས་སྲུང་བྱས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་གཞིས་ཆགས་སུ་རྟེན་གཞི་བྱས་པའི་སེར་བྱེས་མཁས་སྙན་གྲྭ་ཚང་གིས་རྒྱ་གར་ནང་ཆེས་མཐོའི་གཙུག་ལག་སློབ་ཆེན་ཁག་དང་མཉམ་འབྲེལ་གྱིས་གདན་སའི་ནང་དེང་དུས་ཀྱི་ཤེས་ཡོན་སྣ་མང་ཞིག་སྦྱོང་རྒྱུའི་གོ་སྐབས་བསྐྲུན་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་སེར་བྱེས་གྲྭ་ཚང་གི་ནང་བོད་པའི་དགེ་འདུན་པས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་དགེ་འདུན་པ་དང་སོག་རིགས། དེ་བཞིན་རྒྱ་གར་བ་དང་ནུབ་ཕྱོགས་པ། གཞན་ཡང་རྒྱ་རིགས་སོགས་ཁྱོན་གྲྭ་ཚང་འདིའི་ནང་ད་ལྟའི་ཆར་དགེ་འདུན་པ་ཞལ་གྲངས་3000ཡས་མས་ཡོད་པ་རེད་འདུག་ལ། གྲྭ་ཚང་དེའི་དགེ་འདུན་པ་རྣམས་གཞི་རིམ་སློབ་སྦྱོང་ཐོན་པའི་རྗེས། ཆོས་གྲྭའི་ནང་འཛུལ་ཞུགས་ཀྱིས་གཞུང་ཆེན་བཀའ་པོད་ལྔ་ལ་ལོ་ངོ་17ཙམ་གྱི་རིང་སློབ་སྦྱོང་ཐོན་པའི་རྗེས་སུ་དགེ་ལུགས་རྒྱུགས་སྤྲོད་ལོ་6གི་རིང་སློབ་གཉེར་གནང་བའི་རྗེས་སུ་དགེ་བཤེས་ལྷ་རམས་པའི་མཚན་གནས་ཐོབ་སྟེ། བསླབ་པ་མཐར་སོན་པ་མི་ཉུང་བ་ཞིག་ཐོན་བཞིན་པ་མ་ཟད། ད་ལོ་དམིགས་བསལ་གྱིས་དགེ་བཤེས་ལྷ་རམས་པ་ཐོན་མཁན་མང་པོ་ཡོད་པ་རེད་འདུག། ད་ལོ་རྗེས་མ་ད་ང་ཚོ་གྲྭ་ཚང་གི་ལྷ་རམས་པ་གི་གྲངས་ཐོ་ཆེ་ཤོས་དེ་རེད། ཕལ་ཆེར་མི་60བཟོས་ཟེར་ལོ་རྗེས་མ། དེབ་གཅིག་ལ་ཐོན་མཁན། ལྷ་རམས། ད་འདི་ཕལ་ཆེར་གདན་ས་གསུམ་ནང་ལ་དེ་ ཐེངས་དང་པོ་དེ་འདིར། དེ་ཡང་སེར་བྱེས་གྲྭ་ཚང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་རྒྱ་གར་དབུས་གཞུང་ཤེས་ཡོན་ལྷན་ཚོགས་ཀྱི་ངོས་འཛིན་ཡོད་པའི་སེར་བྱེས་འབྲིང་རིམ་སློབ་གྲྭ་ཡོད་པའི་ཐོག་འཕགས་བོད་གཉིས་ཀྱི་སློབ་གཉེར་བ་སྐྱ་སེར་ཕོ་མོ་རྣམས་ལ་རྒྱ་གར་ཤེས་རིག་ལྷན་ཁང་གི་ངོས་འཛིན་ཡོད་པའི་གཞི་རིམ་སློབ་གཉེར་གནང་ས་ནི་ཨོས་དང་མཐོ་རིམ་སློབ་གཉེར་གནང་ས་ཨིག་ནོ་ཞེས་པའི་ཡན་ལག་སྡེ་ཚན་གཉིས་བཙུགས་གནང་བ་མ་ཟད། ད་དུང་ཉེ་བའི་ཆར་མཱི་སུར་གཙུག་ལག་སློབ་ཁང་ནས་སེར་བྱེས་གྲྭ་ཚང་གི་ཆོས་འབྲེལ་བསླབ་གཞི་ཁག་ལ་ཉེ་བའི་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་གནང་རྒྱུའི་མོས་མཐུན་གན་རྒྱ་བཞག་པ་དེ་ནི་བོད་པའི་དགོན་སྡེ་ཁག་གི་སློབ་གཉེར་ལམ་ལུགས་ལ་རྒྱལ་སྤྱིའི་ལུགས་དང་མཐུན་པར་ངོས་འཛིན་གནང་བ་དེ་ནི་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད་འདུག། གཙོ་བོ་དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་འདི་ད་ང་ཚོ་གི་ནང་ཆོས་ང་རང་ཚོ་ནང་ཆོས་སློབ་གཉེར་འདི་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཡོད་པ་གང་ཞིག་ཅིག་ལ་ཕྱི་ལོགས་ག་བ་འགྲོ་ནས་ཀྱི་ང་ཚོ་ངོས་འཛིན་ཐོབ་དགོས་མ་ད་ཕྱག་འཁྱེར་མེད་པ་ཅིག། ད་ད་རིང་ང་ཚོ་གི་གཏམ་བཟང་དང་ག་རེ་རེད་ཟེར་ན་ད་ཕྱག་འཁྱེར་ལམ་ཁ་དེ་རག་རེད། ད་ང་ཚོ་ལ་ལམ་ཁ་བཟང་ཤོས་དེ་ག་རེ་ཟེར་ན་མེ་སོར་མཐོ་སློབ་ཡུ་ནི་ཝར་སི་ཊི་གི་ང་ཚོའི་གི་བསླབ་གཞི་ང་རང་ཚོ་རང་གི་བསླབ་གཞི་བོད་ཡིག་བོད་སྐད་བོད་ཡིག་སྒང་ནས་ཨ་ནི་ཅིག་ཡིག་ཚད་ང་ཚོས་དེ་ནས་བཏང་། ང་ཚོའི་གི་ཅིག་འཛིན་ཁང་དང་ཆ་ཚང་ཁོང་ཚོས་གི་ཉམས་ཞིབ་བྱས། ཨ་ནི་དེ་གི་གྲུབ་འབྲས་ལ་བརྟེན་ནས་ཁོང་ཚོས་ངོས་ལེན་བྱས་ནས་ད་ང་ཚོ་དཔེ་མི་སྲིད་ཡག་པོ་ཆགས་བསྡད་རེད། གྲྭ་ཚང་དེའི་འཛིན་སྐྱོང་ཚགས་ཚུད་པོ་ཡོང་ཆེད་རྟོག་ཞིབ་གནང་མཁན་ས་གནས་གྲོས་ཚོགས་ཞེས་པའི་དགོན་སྡེ་ཁག་གཞན་ན་མེད་པའི་ལྷན་ཚོགས་ཤིག་ཡོད་པ་དང་། གཞན་ཡང་གྲྭ་ཚང་འདིའི་ནང་དབྱིན་སྐད་དང་རྒྱ་སྐད་ཀྱི་སྐད་སྒྱུར་སྡེ་ཚན་ཞིག་ཡོད་པ་མ་ཟད། ད་དུང་གྲྭ་ཚང་དེའི་ཁྱབ་ཁོངས་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭ་ནས་ཕྱི་རྒྱལ་ནང་ཡོད་པའི་བོད་རིགས་ན་གཞོན་རྣམས་ལ་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་བཞིན་པ་དེ་དག་ནི་གདན་ས་གྲྭ་ཚང་ཁག་གཞན་ན་མེད་པའི་སེར་བྱེས་གྲྭ་ཚང་གི་དམིགས་བསལ་ཤེས་ཡོན་དང་འབྲེལ་བའི་ལས་རིམ་ཞིག་ཆགས་ཀྱི་ཡོད་པ་རེད་འདུག། དྲ་ཐོག་སློབ་གྲྭ་འདི་གཙོ་བོ་དེ་ད་འདི་རེད། ཕྱི་ལོགས་སྤུ་གུ་ལ་ཅིག་བོད་སྐད། ཨ་ནི་བོད་ཡིག་དེ་ཚོ་ཅིག་ཞན་པ་ཆགས་ནས་དེ་ནི་ཁོ་རང་ཚོ་བོད་སྐད་དམིགས་བསལ་གྱི་སློབ་གྲྭ་ཅིག་བཏང་དགོས་བྱུང་ན་ནི་ཁ་ཤས་ལ་ལུང་པ་ཁ་ཤས་ལ་ད་ཡོད་ཡོད་མ་རེད། ཨ་ནི་ད་དེ་ལ་བརྟེན་ནས་ཁོ་རང་ཚོ་ད་དྲ་ཐོག་ནང་ལ་ཡོད་དུས་ཙམ་པ་ལ་ཁོ་ཨོན་ལའིན་སོ་སོ་གི་ཕ་མ་ལ་འབྲེལ་བ་བྱེད་འོང་དུས་ཁོ་འདི་འབྲེལ་བ་བྱེད་བདེ་བོ་ཅིག་དང་སློབ་སྦྱོང་སྤྲད་ས་སྤྲད་བདེ་བོ་ཞེ་པོ་ཆགས་ནས་ཙམ་པ་ཨ་ནི་མི་མང་མང་པོ་ཞེ་པོ་ཅིག་དགའ་བོ་བྱེད་གནང་གི་འདུག། གཞི་རྩའི་བོད་ནང་དུས་འགྱུར་བྱུང་རྗེས་སྦག་ས་ཆོས་སྒར་ནས་ཕྱི་ལོ་1969ལོའི་ལོ་མཇུག་ཏུ་སེར་བྱེས་དགེ་འདུན་པ་ཁག་ཅིག་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་གནས་སྤོས་གནང་བ་དང་། སྐབས་དེར་སེར་བྱེས་གྲྭ་ཚང་གི་དགེ་འདུན་པ་193ཡོད་པ་རྣམས་ཐོག་མར་ལོ་གསུམ་གྱི་རིང་རྒྱ་གར་གཞུང་གིས་ཤིང་ནགས་གཅོད་འབྲེག་དང་གྲྭ་ཚང་གི་འདུ་ཁང་དང་གྲྭ་ཤག་གསར་རྒྱག་གི་ལས་གཞི་སྤེལ་བ་དེ་མཉམ་རུབ་གནང་ཞིང་། སྐབས་དེར་དགེ་འདུན་པ་རྣམས་ནས་ཆོས་ར་དང་སློབ་གཉེར་གནང་རྒྱུའི་གོ་སྐབས་བྱུང་མེད་ན་ཡང་། སྐབས་དེར་དགེ་འདུན་པ་རྣམས་ཀྱིས་ངལ་བ་ཁྱད་བསད་ཀྱིས་གྲྭ་ཚང་དེ་ཉིད་མ་འཐོར་བར་རྒྱུན་གནས་ཐུབ་རྒྱུར་གྲྭ་རྒྱུན་གསར་འཇུག་གནང་རྒྱུའི་དགོངས་བཞེས་འབད་བརྩོན་གནང་ཡོད་པ་རེད་འདུག། ང་ཚོ་དང་པོ་དེ་གྲྭ་པ་ལྷག་ཙམ་ཡོད་པ་ཁོ་ཚོས་དྲངས་ཏེ་མགོ་ཐོན་མེད་ན། ད་ལྟ་འདི་འདྲ་ཡོང་གི་མ་རེད་བ། ཁོ་ཚོ་ཧྲག་ཕར་ཨུ་ཚུགས་ཚུགས་བརྒྱབ་ནས་པས་མ་གཏོར་ར་བསྡད་དེ་ཁོ་ལ་གཅིག་ནས་མེད་སླེབས་གཉིས་ལས་མེད་སླེབས་གསུམ་ལས་མེད་སླེབས་ད་རྒྱ་ཆེན་པོ་འདི་བྱུང་བ་རེད་མ་གཏོགས་གཞན་ཁོ་ཚོ་འཐོར་ན་ད་ཚར་ཚར་འདི་དང་པོའི་གཅིག་འདྲ་བོ་མེད་ན་སོན་འདྲ་བོ་མེད་ན་ཡོང་ཡ་ཡོད་མ་རེད་བ། དེ་ཁོ་ཚོ་དེ་འདྲ་བྱས་ནས་ཨུ་ཚུགས་བརྒྱབ་ནས་མི་གང་གས། དེ་རྗེས་རིམ་པས་སེར་བྱེས་གྲྭ་ཚང་གི་དཔལ་འབྱོར་དང་འཚོ་བའི་གནས་སྟངས་སོགས་གང་ཅིར་ཡར་རྒྱས་ཕྱིན་ཡོད་པ་རེད་འདུག་ལ། ཕྱི་ལོ་1979ལོར་སེར་བྱེས་གྲྭ་ཚང་གི་ནང་ཆོས་ཞུགས་གནང་སྟེ། ད་ལྟའི་ཆར་གྲྭ་ཚང་གི་ཕྱག་མཛོད་གནང་བཞིན་པ་དགེ་བཤེས་ངག་དབང་བྱང་ཆུབ་ལགས་ཁོང་ཐོག་མར་ཆོས་ཞུགས་གནང་སྐབས་གྲྭ་ཚང་གི་གནས་སྟངས་ངོ་སྤྲོད་གནང་ཡས་ལ། ང་ཚོ་དང་པོ་སླེབས་དུས་ཙམ་པ་ལ་ད་གྲྭ་པའི་གནས་སྟངས་དེ་ཧང་སང་ཡ་འགྱུར་བ་རེད་འདུག། དཔེར་ན་ང་ཚོ་སླེབས་དུས་ཙམ་པ་ལ་ཁ་ལག་ང་ཚོ་རྒན་གྱི་ཁ་ལག་བྱས་ན་ང་ཚོ་བགོ་བཤའ་རྒྱག་གི་རེད། བག་ལེབ་སྒོར་སྒོར་གཅིག་ལ་དགེ་ཕྲུག་མཉམ་དུ་ད་ཡོད་མ་རེད། གྲྭ་ཚང་ནས་གང་རག་པ་དེ་དགེ་ཕྲུག་མཉམ་དུ་བགོ་བཤའ་རྒྱག་ནས་འདི་ཟ་ཡ་རེད། ཨ་ནི་གྲྭ་ཇ་ཚོགས་དུས་ཙམ་པ་ལ་ད་ང་ཚོ་སྤུ་གུ་ཡོད་དུས་ཙམ་པ་ལ་བག་ལེབ་སྒོར་སྒོར་རེ་རེ་སྤྲད་ཀྱི་རེད་བ། ཆ་ཚང་ཟ་ཐུབ་མི་འདུག། འདི་རྒན་གྱིས་ཉར། འདི་ཕ་གིའི་ཉི་མ་དཀྱིལ་སྐམ་པོ་བཟོས། ཨ་ནི་གྲྭ་ཇ་དང་འདི་འདྲའི་ཞོགས་ཇ་མེད་དུས་ཙམ་པ་ལ་འདི་སྐམ་པོ་འདི་དེ་རྡོ་གིས་ཞིབ་ཞིབ་བཏང་། ཨ་ནི་ཇ་ནང་བླུགས་འདི་ཟ་བསྡད་ཀྱི་རེད་ད། དེ་དུས་གནས་སྟངས་སྐྱོ་བོ་རེད། ནས་ཀྱི་སློབ་སྦྱོང་ད་དེ་དུས་བྱེད་མཁན་དེ་ཚོ་གིས་ཧང་སང་ཡག་པོ་བྱེད་ཀྱི་འདུག། སེར་བྱེས་མཁས་སྙན་གྲྭ་ཚང་ནི་དུས་རབས་15པའི་དུས་དཀྱིལ་དུ་རྗེ་རིན་པོ་ཆེ་དང་རྒྱལ་བ་དགེ་འདུན་གྲུབ་པའི་དངོས་སློབ་རྣམ་དཔྱོད་ཀྱི་ཕུལ་དུ་གྱུར་པ་ཀུན་མཁྱེན་མུས་སྲས་པ་བློ་གྲོས་རིན་ཆེན་སེང་གེས་སེར་བྱེས་མཁས་སྙན་གྲྭ་ཚང་ཕྱག་བཏབ་གནང་ཞིང་བོད་ནང་དུས་འགྱུར་བྱུང་བའི་རྗེས། རྒྱ་གར་ནང་སེར་བྱེས་མཁས་སྙན་གྲྭ་ཚང་བསྐྱར་གསོ་གནང་སྟེ། ད་ལྟའི་ཆར་གྲྭ་ཚང་འདིའི་ནང་སྔར་གྱི་ཕྱག་སྲོལ་བཟང་པོ་དེ་ཉིད་མི་ཉམས་རྒྱུན་འཛིན་གནང་བའི་ཐོག་དེང་དུས་ཀྱི་ཤེས་བྱའི་གནས་ལ་སྦྱང་བརྩོན་བྱ་རྒྱུའི་གོ་སྐབས་བསྐྲུན་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལ་དྭགས་བོད་ཕྲུག་ཁྱིམ་སྡེའི་ནང་ འདས་པའི་ཟླ་བ་གཅིག་རིང་བོད་ལྗོངས་ང་ཚོའི་ཕ་ཡུལ་ཅེས་པའི་དུས་སྟོན་ཞིག་སྲུང་བརྩི་ཞུས་ཡོད་ཅིང་། དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་གོ་རྟོགས་སྤེལ་བའི་ལས་འགུལ་སྤེལ་འདུག་ལ་དྭགས་ས་གནས་སུ་ཡོད་པའི་བོད་པའི་སློབ་ཕྲུག་ཙམ་མ་ཡིན་པར། བསོད་ནམས་གླིང་གཞིས་ཆགས་ཀྱི་མང་ཚོགས་ནས་ཀྱང་ལས་འགུལ་དེའི་ནང་མཉམ་ཞུགས་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི། དང་པོ། ཁོང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མི། སློབ་གྲྭའི་སློབ་སྤྱི་རྒན་ལྷུན་གྲུབ་རྣམ་རྒྱལ་ལགས་ཀྱིས་དེ་དང་འབྲེལ་སྤྱིར་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ཉིན་མོ་སྲུང་བརྩི་ཞུ་བ་དེའི་སྐོར་རྒྱབ་ལྗོངས་ལོ་རྒྱུས་ཐོག་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ལས་རིམ་འདི་ཐོག་མར་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ནང་ལ་1970་དོན་གྲངས་དེ་བར་བྱས་ནས་གཞི་རིམ་འོག་མའི་ནང་ལ་འདུག་འགོ་ཚུགས་པ་རེད། འདི་སྤུས་དག་པོ་བྱས་དཔེ་མི་སྲིད་ཡག་པོ་བྱུང་ཙང་ཨ་ནི་བོད་ཁྱིམ་གཞན་ལ་རིམ་པས་རིམ་པས་འདུག་དར་བ་རེད། ང་རང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་ལ་ཆ་མཚོན་པ་ཡིན་ན་1980་གྱ་གྲངས་ཀྱི་ནང་ལ་འདུག་ང་ཚོ་གི་འགོ་ཚུགས་པ་རེད། ལས་རིམ་འདི་ཚ་ཚ་འུར་འུར་གྱི་ཐོག་ནས་སྤུས་དག་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། བོད་ལྗོངས་ང་ཚོ་ཕ་ཡུལ་གྱི་ཉིན་མོ་སློབ་གྲྭའི་སློབ་ཕྲུག་དང་དགེ་རྒན་དང་ལས་བྱེད་གཅིག་པུ་མིན་པར་བསོད་ནམས་གླིང་གི་བོད་མི་མང་དག་ཅིག་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོ་སྲུང་བརྩིའི་ཆེད་མཉམ་ཞུགས་གནང་མཁན་རྣམས་རང་རེའི་བོད་ཆས་མཆོད་ནས་ཕེབས་འདུག་ཁམས་དགེ་རྒྱས་ཀྱི་ཆས་གྱོན་ཡོད། འདི་མིང་ལ་གློ་ཟུང་ལབ་རེད། འདི་མེ་ཆ། འདི་གློ་ཁུག་ལབ། འདི་ནང་ན་ང་ཚོ་མང་ཆེ་བ་ཅ་དངོས་རིགས་འདི་ཚོ་དེ་ལ་ད་གི་རེད་ཡ། འདི་ཆབ་སྐྱེད་ལབ་འདི། ཆབ་སྐྱེད་ལབ་རེད། འདི་ཚོ་ང་ཚོ་ནམ་རྒྱུན་བོད་པ་ཚང་མ་གི་གྱོན་ཡ་གྱོན་ཆས་འདི་རེད། འདི་ཞྭ་མོ་འདི་མིང་ལ་ཚར་ཞྭ་ལབ། འདས་པའི་ཟླ་བ་གཅིག་གི་རིང་ལ་དྭགས་བོད་ཁྱིམ་སློབ་གྲྭའི་སྡེ་ཚན་ཆེ་འབྲིང་ཆུང་གསུམ་དང་ཡན་ལག་སློབ་གྲྭ་ཚང་མའི་ནང་སློབ་ཕྲུག་དགེ་རྒན་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་གཏམ་བརྗོད་ཚིགས་བཅད་གཞས་སྣ་འཁྲབ་སྟོན་དང་མཚན་ཉིད་རིགས་ལམ་བརྒྱུད་འཛིན་གྲྭ་འཕར་མ་ལེན་ནས་ལས་རིགས་འདྲ་མིན་སྤེལ་ནས། འདི་ཚེས་17་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་འོག་མའི་གསེར་གྱི་གཟེངས་རྟགས་ཕུལ་བའི་དུས་ཆེན་གྱི་ཉིན་མོ་དང་བསྟུན་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པ་དེ་གཟབ་རྒྱས་ངང་མཇུག་སྒྲིལ་གནང་སོང་། ལ་དྭགས་བོད་ཁྱིམ་གཞི་རིམ་འོག་མའི་འགན་འཛིན་རྒན་ངག་དབང་རིན་ཆེན་ལགས་ནས་འདས་པའི་ཟླ་བ་གཅིག་གི་རིང་ལས་རིམ་འདྲ་མིན་གནང་ཡོད་པ་དང་འབྲེལ། ད་ནམ་རྒྱུན་དུ་འཛིན་གྲྭ་ཁོངས་སོ་སོའི་ནང་ལ་སྦྱོང་བརྡར་གནང་བ་དེ་སློབ་ཕྲུག་དང་ལས་བྱེད་དམངས་ལ་གོ་རྟོགས་སྤེལ་ཡག་གི་ཆེད་དུ་ང་ཚོ་ཞོགས་ཚོགས་སྐབས་ལ་འདུག་སེ་བྱས་ནས་སྤྱན་བསྟར་ཞུས། ཨ་ནི་མཐའ་མ་དེ་ལ་ང་ཚོ་ཚེས་14་དེ་ལ་གཞི་རིམ་འོག་མ་སྡེ་ཚན་ཁོ་རང་ད་ང་ཚོ་སྡེ་ཚན་མང་པོ་ཡོད་དུས་ཉི་མ་རེ་རེ་སྡེ་ཚན་རེ་རེ་ཉི་མ་རེ་རེ་འདུག་བོད་ལྗོངས་ང་ཚོ་ཕ་ཡུལ་སྲུང་བརྩི་ཞུས། སོ་སོའི་སྡེ་ཚན་ནང་ལ་ལས་རིམ་གང་གནང་བའི་ནང་ནས་ཡང་ཆེད་མངགས་ཀྱི་དམིགས་བསལ་ཁག་ཅིག་འདུག་འགན་འཛིན་ལྷན་ཚོགས་དབུ་འཛིན་སློབ་སྤྱི་གཙོས་པའི་གི་ཨ་ནི་གཅིག་འགན་འཛིན་ལྷན་ཚོགས་གདན་ཞུས་ཀྱི་ཐོག་ནས་ང་ཚོ་སྤྱན་བསྟར་ཞུ་གི་ཡོད་རེད། འོ་འདུག་གནང་། ཨ་ནི་འདིའི་གི་ནང་ནས་ད་ལས་རིམ་ང་ཚོའི་ཅིག་སྡེ་ཚན་མང་པོ་ཡིན་དུས། སྡེ་ཚན་རེ་ནས་ལས་རིམ་གཅིག་གཅིག་བྱས་བྱས་ནས་ཡང་དེ་རིང་འདུག་སེ་ད་མཐའ་མའི་གི་བོད་ཁྱིམ་ལ་དྭགས་བོད་ཕྲུག་ཁྱིམ་སྡེ་སྤྱིའི་གི་བོད་ལྗོངས་ང་ཚོ་ཕ་ཡུལ་ལས་རིམ་ཉིན་མོ་འདུག་སེ་སྤྱན་བསྟར་ཞུས་བྱས་འདུག་སེ། ཡང་སྨན་བླ་ཡན་ལག་སློབ་གྲྭའི་སློབ་དགེ་རྒན་བསྟན་འཛིན་སྒྲོལ་མ་ལགས་ནས་ད་ལན་ལ་དྭགས་བོད་ཁྱིམ་ཡོངས་ཀྱི་བོད་ལྗོངས་ང་ཚོ་ཕ་ཡུལ་སྲུང་བརྩིའི་ཉིན་མོར་སྨན་བླ་ཡན་ལག་སློབ་གྲྭའི་ངོས་ནས་ལས་རིགས་གང་འདྲ་གནང་ཡོད་པའི་སྐོར། སྨན་བླ་ཡན་སློབ་ནས་ཐུགས་བསྐྱེད་དམ་བཅའ་བཞིའི་རིགས་ལམ་གྱི་ལམ་ནས་རྟགས་གསལ་གནང་རེད། དེ་ནས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གཉིས་པ་ནས་བྱམས་བརྩེའི་ཐོག་ལ་ག་འདྲས་སྐྱོང་དགོས་རེད། འདིའི་ཐོག་ལ་གཏམ་བརྗོད་ཟིན་པོ་ཞུས་པ་རེད། ཡང་ཨ་གླིང་ཡན་ལག་སློབ་གྲྭའི་འགན་འཛིན་རྒན་ཚེ་རིང་ལྷ་མཚོ་ལགས་ནས། ཨ་ནི་བོད་ཁྱིམ་ཨ་མ་ལ་ང་ཚོ་ལས་གྲྭ་ག་རེ་འཁྱེར་ལབ་ན། ད་ང་ཚོ་སྐུའི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བ་ཡོད་པ་བྱས། འདི་གའི་ཨ་ནི་སྐུའི་ཐུགས་བསྐྱེད་དམ་བཅའ་དང་པོ་དང་གསུམ་པ་དང་ང་ཚོ་འབྲེལ་བ་ཡོད་རྒྱུ་ཆགས་ཡོད་རེད། འདི་དང་མཉམ་དུ་ལ་ཨ་ནི་ང་ཚོས་ད་ལྟ་སཱི་ཤེས་ཡོན་གྱི་རེད་བ། ཡང་བཟང་སྤྱོད་ཀྱི་ཐོག་ལ་ང་ཚོ་བོད་སྐད་གཙང་མ་རྒྱབ་དགོས་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་བོད་སྐད་ཐོག་ལ་ང་ཚོ་བསྲེ་སླད་མ་རྒྱབ་པ། ཨ་ནི་གང་ཅིའི་ཐད་ནས་རེད་བ། ད་ག་ས་ལས་རིམ་གྱི་ཐོག་ནས་ཨ་ནི་ད་འདི་ལས་རིམ་གྱི་བརྒྱུད་ནས་ཨ་ནི་ང་ཚོ་མི་མང་དང་སློབ་ཕྲུག་དང་ལས་བྱེད་དང་ཆ་ཚང་ལ་ཨ་ནི་ལན་ཡག་པོ་ཞིག་ང་ཚོས་ད་རེས་ཕུལ་ཐུབ་པ་བྱུང་སོང་། སྡེབ་སྦྱོར་རིག་པའི་མ་ཡུམ་བོད་ཡིག་ཡིན། དཀར་ནག་རྩིས་ཀྱི་ཕ་གཞིས་བོད་ཡིག་ཡིན། ཀུན་སྤྱོད་མིང་གི་ཕ་ས་བོད་ཡིག་ཡིན། ཉམས་འགྱུར་ཟློས་གར་བྱུང་ས་བོད་ཡིག་ཡིན། བོད་ཡིག་ནི་ཕ་མའི་ཕ་མ་རེད། བོད་ཡིག་ནི་ཕ་ཡུལ་གྱི་ཕ་ས་རེད། བོད་ཡིག་ནི་ང་ཚོའི་རྣམ་ཤེས་རེད། བོད་ཡིག་ནི་ང་ཚོའི་ཚེ་སྲོག་རེད། སྤྱིར་ལོ་ལྟར་ལ་དྭགས་བོད་ཁྱིམ་སློབ་གྲྭ་རུ་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོའི་བརྗོད་གཞིར་སྐད་ཡིག་བཟང་སྤྱོད་གཙོས་པའི་བོད་ཀྱི་ཆས་གོས་དང་གོམས་གཤིས་སོགས་བཞག་གི་འདུག་པས། འདི་ལོ་དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་བཞག་ཡོད་པ་དང་འབྲེལ། སློབ་གྲྭའི་ངེས་སྟོན་པ་རྒན་བསྟན་འཛིན་རབ་བརྟན་ལགས་ཀྱིས་གསུང་བཤད་ནང་། བོད་ཕྲུག་ཁྱིམ་སྡེ་གི་གཙོ་འཛིན་ཟུར་པ་བཀའ་ཟུར་རྗེ་བཙུན་པད་མ་མཆོག་ཨ་མ་ལགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། བཀའ་དྲིན་རྗེས་དྲན་གྱི་གལ་ཆེ་ཤོས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ང་ཚོ་བརྟན་བཞུགས་ཅིག་ཕུལ་ཐུབ་པ་ཡིན་ན། ད་འདི་ང་རང་ཚོ་གི་བསོད་ནམས་དང་ང་རང་ཚོ་ལ་ཡག་ཤོས་དེ་ཡོང་གི་རེད་ཞེས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་གྱི་ང་ཚོ་དེ་ནས་ག་རེ་བྱས་ཡོད་ཟེར་ན། ང་ཚོའི་སློབ་ཕྲུག་དེ་ཚོ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ཞབས་རིམ་གྱི་ཚུལ་ལ། ཞབས་རིམ་གྱི་ཚུལ་ལ་སྦྱངས་བྱས་ནས་ཨ་ནི་རྩ་བའི་བླ་མའི་མདུན་ལ་དབུ་སྐོར་མ་ཞུས་པའི་ཐོག་ནས་ཨ་ནི་འདུག་སྟེ་ཁ་སང་ཟླ་བ་གཅིག་གི་སྔོན་ལ་འདུག་བྱས་ནས་ལས་རིམ་འདི་འདུག་བྱས་ནས་མུ་མཐུད་ཡོད། མུ་མཐུད་སློབ་གྲྭའི་སློབ་སྤྱི་ལགས་ཀྱིས་འདི་ལོའི་བོད་ལྗོངས་ང་ཚོའི་ཕ་ཡུལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་བརྒྱུད་སློབ་ཕྲུག་དགེ་རྒན་རྣམས་ལ་བཟང་སྤྱོད་གོང་མཐོར་སྤེལ་རྒྱུ་དང་སྐད་ཡིག་ཡར་རྒྱས་གཏོང་རྒྱུ། རིག་གཞུང་བདག་འཛིན་ཐད་རང་བཞིན་གྱིས་ཕན་ཐོགས་ཡོད་པ་དང་། བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་སློབ་ཕྲུག་གཙོས་པའི་ཚང་མས་རང་རེའི་ཕ་ཡུལ་གྱི་ཆས་གོས་བསྣམ་རྒྱུ་ལ་དམིགས་བསལ་དོ་དབྱིངས་སྟོན་པ་ཕ་མའི་འགན་འཁུར་ལེན་པའི་བཀའ་དྲིན་ལ་བརྟེན་ནས་ཡིན་པ་གསུངས་སོང་། ཡང་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོའི་མཛད་རིམ་ཐོག་སློབ་ཕྲུག་དགེ་རྒན་མང་དག་ཅིག་ནས་རང་རེའི་ཕ་མེས་ཀྱི་རྒྱན་ཆ་རྣམས་མཆོད་ནས་གོམ་བགྲོད་ཡང་གནང་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས་སྙན་སྒྲོན་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་དྷ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2014་ལོའི་ཕྱི་ཟླ་2་པའི་ཚེས་11་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་སོག་པོའི་མི་གྲངས་150་ཙམ་ལ་བཀའ་སློབ་སྩལ་བའི་སྐབས། འབྱོར་ལྡན་མི་མང་ཚོས་དབུལ་ཕོངས་རྣམས་ལ་ཡང་རོགས་རམ་བྱ་རྒྱུ་གལ་ཆེན་ཡིན་པ་བཀའ་སློབ་དེ་ལྟར་སྩལ་གནང་མཛད་འདུག། བཅོམ་ལྡན་འདས་རང་ཉིད་ཀྱིས་འདི་གསུངས་འདུག་ག། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་རང་ཉིད་ཀྱིས་གསུང་བཞིན་པ་ཡིན་ན་ཡང་དེ་ལ་རིགས་པས་དཔྱད་པ་བྱས་ནས། རིགས་པ་དང་འགལ་བ་ཅིག་ཆགས་ཀྱི་འདུག་ན་བཅོམ་ལྡན་འདས་ཀྱི་བཀའ་དེ་དགོངས་གཞི་དགོས་པ། དགོངས་གཞི་དགོས་པའི་ཐོག་ནས་གསུངས་བཞག་པ་ཞིག་རེད་ཟེར་ནས་དགོངས་པ་གཞན་དུ་བཀྲལ་དགོས་ཀྱི་ཡོད་རེད། བྱས་ཙང་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཨེ་ནི་ཨཱརྱ་དེ་བ་དང་། ཟླ་བ་གྲགས་པ་དང་ཁོ་རང་ཚོས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། འདི་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་རེད། འདི་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད་ཟེར་ནས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ནཱ་ལེནྡྲའི་ད་ཆོས་བརྒྱུད་འཛིན་མཁན་ཚོས་གཙོ་བོ་རིགས་པ་ལ་བརྟེན་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ད་རིགས་པའི་རྣམ་དཔྱོད་ཆེ་ཡ་དེ་གཞུང་ཆེན་མོ་དེ་ཡི་དེ་ད་ལྡེ་མིག་བཟོ་འདྲ་ཅིག་རེད། ད་དེ་སློབ་སྦྱོང་བྱེད་དགོས་རེད་བ། སྔ་མོ་བོད་ཀྱི་མཁས་པ་མང་པོ་མཁས་པའི་ནང་ལ་ཡ་མཁས་པ་མང་པོ་ཅིག་སོག་པོ་རེད་འདུག་བ། ས་དེ་འདྲ་ཡིན་ཙང་ད་ཁྱེད་ཚོས་སངས་རྒྱས་པའི་ད་གཞུང་སློབ་སྦྱོང་བྱེད་ཡ་དེ་གཅིག་གལ་ཆེན་པོ་རེད། ཡང་དེ་དང་ཆབས་ཅིག་དེང་དུས་ཀྱི་ད་ཅིག་ཤེས་ཡོན་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་གཉིས་ཟུང་འབྲེལ་བྱས་ནས་འགྲོ་ཐུབ་ཡ་ཅིག། དེང་སང་དེ་ཁྱེད་རང་སོག་ཡུལ་ལ་ཡ་ཡུ་ནི་ཝར་སི་ཊི་ག་ཚོད་ཡོད་རེད། 99ཟེར། 99། ཡོད་ཤག་རེད། སློབ་གྲྭ་བརྩིས་པ་ཡིན་ན་སོག་པོ་རྒྱལ་ཡོངས་ག་ཚོད་འདུག། 700ལྷག་ཙམ་ཡོད་གསུངས་འདུག། 700ཙམ་སོང་། ད་ང་ཚོ་སོག་པོ་ཡར་རྒྱས་འགྲོ་བཞིན་པའི་སྐབས་ཡིན་དུས་ཙང་ནས་ཁྱེད་རང་ཚོས་སོག་ཡུལ་གྱི་འབྲོག་པ་ཁག་དེ་ཚོ་གྲས་དེ་ཡར་རྒྱས་གཏོང་ཡ་དཔེ་གལ་ཆེན་པོ་རེད་ད། ཞེས་རྒྱ་གར་ཆ་བཞག་ནས་རེད། རྒྱ་ནག་ཆ་བཞག་ནས་གྲོང་ཁྱེར་དེ་དེ་ཆེ་ཤོས་ཆེ་རུ་ཕྱིན། མི་འབོར་མང་རུ་མང་རུ་ཕྱིན། གྲོང་གསེབ་དེ་དེ་ཡར་རྒྱས་མ་ཕྱིན་པ་བྱས། བྱེད་དུས་ནི་གྲོང་གསེབ་ནང་གི་མི་མང་པོ་ཅིག་གྲོང་ཁྱེར་ནང་ལས་ཀ་བཙལ་ག་ཡོང་ནི་དཀའ་ངལ་ཞེ་པོ་ཅིག་འདུག་བ། བྱས་ཙང་སོག་པོའི་འབྲོག་སྡེ་ཁག་དེ་ཚོའི་ནང་ལོགས་ལ་ད་སློབ་གྲྭ་བཙུགས་ཡ་དང་སྨན་ཁང་བཙུགས་ཡ་དང་། ཅིག་ཨེ་ནི་སྤྱིར་བཏང་གི་ད་མཐུན་རྐྱེན་རུ་འཛོམས་པོ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཁྱེད་རང་ཚོ་ནང་ཚོང་པ་དེ་འདྲ་ག་ཚོད་ཡོད། ཚོང་པ་ཡོད་པས། ལག་པ་རྐྱོང་དང་། ག་རང་རུག་འདུག། ཡ། ཨོ་ཡ། སྔས་མ་བོམ་བེ་ནས་རྒྱ་གར་འབྱོར་ལྡན་དེ་འདྲ་ཞིག་ང་ཐུག་ག་སླེབས་སོང་། ཨེ་ནི་ང་དེ་ཟེར་འདུག། བྱིན་རླབས་གནང་རོགས་གནང་། བྷི་ལེ་སིང་བྱེད་རོགས་གྱིས་ཟེར། ངས་ང་བྷི་ལེ་སིང་བྱེད་ཡ་ཡོད་མ་རེད་བྱས་ཡིན། ད་ཁྱོད་རང་ཚོ་ཆ་བཞག་ན་ཅིག་འབྱོར་ལྡན་ཡིན་པའི་བཟོ་ཞིག་འདུག་ག། དེ་འདྲ་ཡིན་དུས་ཁྱེད་རང་ཚོ་འབྱོར་ལྡན་ཚོས་སོ་སོའི་དངུལ་གྱི་ཐོག་ནས་ཅིག་ཁེ་བཟང་ཡོད་པའི་ཐོག་ནས་དུམ་བུ་གཅིག་ཡིན་གཅིག་མིན་གཅིག་མི་སྐྱོ་པོ་ཚོའི་ཤེས་ཡོན་ཡར་རྒྱས་གཏོང་ཡ། འཕྲོད་བསྟེན་གྱི་ཐོག་དེ་འདྲའི་ཐོག་ལ་ཡ་རོགས་བྱས་འགྲོ་སོང་བཏང་བྱེད་ཀྱི་ཡིན་ན་བྱིན་རླབས་འདི་ཡོང་གི་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།